དུས་རྒྱུན་དུ་ང་ཚོའི་གྲོགས་པོ་མང་པོ་ཅིག་ཚྭ་ཁ་མཐོན་པོ་བྱེད་ཡ་ལ་ཡ་དགའ་པོ་ཞེ་དྲག་འདུག་ག། འོ་ད་ཚྭ་ཁ་མཐོན་པོ་མ་གནང་མི་ཅིག་གི་ཉེན་ཁ་འདི་འདྲས་འདུག་ག་ལ། དང་པོ་དེ་ཁྲག་ཤེད་མཐོ་རུ་འགྲོ་བ་དང་སྙིང་དང་ཁྲག་རྩའི་གི་ནད་གཞི་དེ་བསླང་བདེ་བ། གཉིས་པ་དེ་མཁལ་མའི་ཁུར་པོ་ལྗིད་དུ་གཏོང་བ་དང་གཅིན་པའི་ནང་གི་སྤྲི་དཀར་གྱི་རྫས་མང་དུ་ཕྱིན་བྱས་ཡིན་ན་མཁལ་མའི་བྱེད་ལས་ལ་ཡ་རྨས་སྐྱོན་ཐེབས་འགྲོ་བ། གསུམ་པ་དེ་རུས་ཁོག་སོབ་སོབ་ཆགས་འགྲོ་བ་དང་ད་དུང་ཡིན་ན་མཁལ་མ་ལ་ཡ་རྡོ་བསགས་ཡག་གི་ཉེན་ཁ་ཡོད་པ། བཞི་པ་དེ་ཕོ་བའི་གི་པགས་པ་ལ་ཡ་སྐྱོན་ཐེབས་བྱས་ན་ད་དུས་རྒྱུན་དུ་ང་ཚོའི་ཕོ་བ་མང་པོ་ཅིག་ན་འགྲོ་ཡ་འདྲ་ཆགས་འགྲོ་གི་འདུག། ད་ལྔ་པ་དེ་ཆ་བཞག་པ་ཡིན་ན་ད་ང་ཚོའི་གཟུགས་པོའི་ནང་ལོགས་ལ་ཡ་ཞག་རྩིའི་གི་རྒྱུ་ཆ་མང་པོ་ཅིག་ཉར་ཚགས་བྱས་བྱས་ཡིན་ན་ད་ཕྱིས་སུ་ཡིན་ན་ང་ཚོའི་གཟུགས་པོ་དེ་རྒྱགས་པ་ཆགས་འགྲོ་ཡ་དེ་འདྲ་ཆགས་ཀྱི་འདུག་ལ། ང་ཚོ་ཟླ་མཚན་ཡོང་དུས་བྱེད་མི་ཆོག་པ་ལས་ཁ་ཅིག་ཁྱེད་རང་ཚོ་ཧ་གོ་ཡོད་ན། ད་འཕྲིན་ཐུང་དེ་ནང་ངས་ང་ཚོ་བུད་མེད་རྣམ་པ་ཚོ་ཡ་དེ་འདྲས་དྲན་ཡ་ཡོད་ན་ཨ་ནི་ང་འདྲི་དོགས་ཨང་གྲངས་བསྐུར་ད་རེད་ལ། ད་དང་པོ་དེ་ང་ཚོ་ཟླ་མཚན་ཡོང་དུས་ཙམ་པ་བྱེད་མི་ཆོག་པ་དེ་གཙོ་བོ་ནང་ག་རེ་ཟེར་ན་ང་ཚོ་ཨ་ཅག་ལགས་རྣམས་ཁ་ཅིག་ཆང་ས་རྒྱབ་ཚར་མགྱོགས་དུ་གཙོ་བྱས་ན་ལུས་འབྲེལ་བྱེད་མི་ཆོག་པ་དེ་རེད་ལ། དེ་ང་ཚོ་ནི་ཕར་ཚུར་ད་བཟའ་ཚང་ཕར་ཚུར་འཕྲལ་སེལ་གྱི་ན་ཚ་འགོ་ཡ་ཤུགས་ཆེན་པོ་འདུག་ལ། གཉིས་པ་དེ་ག་རེ་ཟེར་ན་ང་ཚོ་ཟླ་མཚན་ཡོང་དུས་ཙམ་པ་ལྟོ་དེ་འདྲས་གྲང་མོ་དང་ཡང་མིན་ན་ཁ་ལག་སི་པན་ཚ་པོ་འདྲ་ཟ་ཡ་མི་འདུག་ལ། ཁ་ཚ་པོ་འདྲ། ཨ་ནི་འདི་ང་ཚོ་སྲང་ལམ་ཉེན་ཁ་རྒྱག་ཅིག་འདུག་ལ། གསུམ་པ་དེ་ང་ཚོ་ད་བུད་མེད་ལོ་ཆུང་ཆུང་ཡང་མིན་ད་སློབ་གྲྭ་རུ་ཉེ་དུ་ཚོ་ཁ་ཧྥེ་དང་ཡང་མིན་ད་པ་ཆང་དང་ཨ་རག་སོགས་བཏུང་ཡག་ག་ཡོད་པ་དེ་དེ་འདྲ་ཅིག་བཏུང་ཡག་མི་འདུག་ལ། ཨ་ནི་བཏུང་ན་ང་ཚོ་ད་ཟླ་མཚན་གྱི་སྤུས་ཚད་དེ་མང་དང་ཡང་མིན་ན་ནང་ལོགས་ཁྲག་རྡོག་རྡོག་བྱུང་བ་རེད། འོ་དེ་འདྲས་ཐོན་ཡག་མང་འདུག་ལ། ཨ་ནི་ད་གཙོ་བོ་རྐུབ་སྟོད་ནི་ག་རེ་ཟེར་ན་ཁྱེད་རང་ཚོ་ཡ་ད་ཟིན་ཡག་ཡིན་ལ། ཟླ་མཚན་ཡོང་དུས་ཟུག་འགྲོ་ཡག་མེད་པ་བྱས། ཟུག་འགྲོ་ཡག་མེད་པ་བྱས་དུས་ཙམ་ན་ཟླ་མཚན་གྱི་ཤུགས་བྱུང་བ་རེད། དེ་གཏིང་ཡག་དེ་ཆུ་ཚོད་2་ཐོག་རེ་ཅིག་བྱེད་དགོས་འདུག་ལ། ད་གཅིན་པ་སྐུམ་བྱས་ཏེ་ན་ཚ་ཟུག་འདུག་ལ། ད་འཕྲིན་ཐུང་ནང་ཁྱེད་རང་ཚོ་གཅིན་པ་ནམ་རྒྱུན་དུ་སྐུམ་དེ་ཡང་ད་ཡང་མིན་ལས་ཀའི་དབང་གིས་གཅིན་པ་དུས་ཐོག་ཏུ་བཏང་མ་ཐུབ་མི་ད་ཡང་མིན་གྱི་ལས་དབང་གིས་གཅིན་པ་མ་བཏང་ཡག་དུ་བཟོས་པ། འོ་དེ་ཚོས་ང་ཚོ་གཅིན་ལམ་ཉེན་ཁ་རྒྱག་ན་ཚ་ཟུག་འདུག་ག་ལ། ད་ང་ཚོའི་བུ་མོའི་ངོས་ནས་བཤད་ན་གཅིན་ལམ་དང་ང་ཚོའི་སྲང་ལམ་གྱི་དེ་ད་ཨེ་ཁུང་ནི་ཐག་ཉེ་པོ་ཡིན་དུས་ཙམ་པ་ཇི་སྲིད་ང་ཚོའི་གཅིན་ལམ་ཉེན་ཁ་རྒྱག་ན་ང་ཚོའི་སྲང་ལམ་དེ་ལ་ཉེན་ཁ་འདུག་སེ་རྒྱབ་ཡོང་འདུག་ག་ལ། སྲང་ལམ་ཉེན་ཁ་རྒྱག་དུས་ཁྱེད་རང་ཚོའི་གོང་བཤད་ནང་བཞིན་གྱི་འཕྲལ་སེལ་ན་ཚ་དེ་ང་ཚོ་འདུག་སེ་ན་ཚ་འདུག་སེ་ཕོག་ཡོང་འདུག་ག་བྱས་ཙང་གཅིན་པ་སྐུམ་བྱས་བསྡད་ཡག་མི་འདུག་ལ། ང་ཚོའི་ལུས་ཁྲིད་དེ་དུས་ཡུན་ག་ཚོད་ལ་ཨ་ནི་ཐེངས་གཅིག་བྱས་ན་སོ་སོའི་གི་བདེ་ཐང་ལ་ཕན་ཐོགས་ཡོད། ལུས་ཁྲིད་གནང་ན་གཟའ་འཁོར་གཅིག་ལ་ཐེངས་མ་གཉིས་འདྲ་བྱས། འདི་སོ་སོའི་གི་ག་རེ་ནད་འགོག་འདྲ་ཕན་ཐོགས་ཡོད། ཆམ་པ་རྒྱབ་ཡ་ཡང་མིན་ན་འབུ་ཕྲན་འགོས་ཡ་སོགས་འདྲ། ཨ་ནི་ང་ཚོའི་གི་གཟའ་འཁོར་གཅིག་ལ་ཐེངས་གཉིས་ཡང་མིན་ན་ཐེངས་གསུམ་ལས་མང་གསུམ་བྱེད་རྒྱུ་དང་ཡང་མིན་ན་མི་བྱེད་རྒྱུ་ཟེར་ན་ཁྱད་པར་ག་རེ་ཡོད་ཟེར་ན་གདོང་ཁོ་ཕར་ལྟ་དུས་ནས་བུ་མོ་འདི་ལོ་ཆུང་བ་ཡོད། བྱས་ཙང་ང་ཚོའི་གི་དོན་དག་ལུས་ཁྲིད་དེ་སྡུག་པོ་མ་ཡིན་བས། ཨ་ནི་དེ་བྱས་ན་ང་ཚོའི་གཟུགས་པོ་ཕན་ཐོགས་ཡོད། དོན་དག་ང་ཚོའི་གི་ག་རེ་བུ་སྣོད་ན་ཚ་དེ་ལུས་ཁྲིད་བྱས་ཀྱི་ཅོག་གི་མ་ཡིན། ཁ་ཤས་སྐབས་ལ་ང་ཚོའི་གི་ལུས་ཁྲིད་དེ་ག་སོ་སོའི་བུ་སྣོད་ལ་ག་རེ་ད་སྲུང་སྐྱོབ་བྱས་འགྲིག་ནུས་པ་ཡོད། བྱས་ཙང་ཁྱེད་རང་ཚོ་ཡང་མིན་ན་གཅིག་བྱས་ན་ཡང་ཁྱེད་རང་ཚོ་ལུས་ཁྲིད་བྱེད་པའི་སྐབས་ལ་ཨ་ནི་ག་རེ་ད་ན་ཚ་བཏང་དང་ཁྲག་ཐོན་མི་འདྲ་ཡོད་ན་སྨན་ཁང་ལ་དུས་ཐོག་འགྲོ་དགོས། ཁྱེད་རང་ཚོ་ཧ་མ་གོ་བ་འདྲ་ཡོད་ངས་སྐུ་ཡིན་ན་ཡི་གེ་བསྐུར་བཞག་རོགས། ཨང་གྲངས་བསྐུར་བཞག་རོགས། ཆང་ཨ་རག་ལ་རྩིས་པོ་བྱེད་མཁན་ཡོད་ཡིན་ན་དེ་ཅིག་གཟིགས་རོགས་གནང་ཞུ་རྒྱུ་ཡིན་ད་ལ། ཁྱེད་རང་ལུས་པོའི་གི་ས་ཆ་བཞི་པོ་འདི་གས་ལ་ཟུག་བརྒྱབ་ཡིན་ན་ད་ཆང་ཉུང་ཉུང་མཆོད་ལ། དང་པོ་དེ་ག་རེ་བཤད་པ་ཡིན་ན་ང་ཚོའི་གི་མཆིན་པ་རེད་ཤག་ད་མཆིན་པ་འདི་ང་ཚོའི་གི་དབང་པོ་གལ་ཆེན་ཞིག་རེད་བ། འདི་ང་ཚོའི་གི་ལྗིད་ཚབ་ཀྱི་དབང་པོ་ཞིག་རེད་འདུག་ད་དེ་འདྲ་ཡིན་དུས་ཙམ་པ་ཁྱེད་རང་གལ་སྲིད་ཆང་མཆོད་དྲགས་པ་ཡིན་ན་ཁོ་གནོད་འཚེ་དང་ང་ཚོ་ག་ཚོད་གནོན་ཤུགས་སྤྲད་པས་མ་ཚད་ད་དུང་ག་རེ་བྱེད་དགོས་རེད་བཤད་པ་ཡིན་ན་རྒྱུན་རིང་བཏུང་དྲགས་པ་ཡིན་ན་ཟུག་བརྒྱབ་དང་མི་བདེ་བ་དེ་འདྲའི་གནས་ཚུལ་ལྷག་གི་འདུག་གཉིས་པ་དེ་ག་རེ་བཤད་པ་ཡིན་ན་ང་ཚོའི་གི་ཕོ་བ་རེད་ཤག་ད་ཁྱེད་རང་གལ་སྲིད་ཆང་ཨ་རག་བཏུང་དྲགས་པ་ཡིན་ན་ཕོ་བ་ང་ཚོའི་གི་རྒྱ་སྐད་ནས་བཤད་པ་ཡིན་ན་胃黏膜ཟེར་གི་རེད་བ། དེའི་སྐྱོན་བརྒྱབ་ནས་ཕོ་བ་གི་སྐྱུག་བྲོ་སྟོན་ཡག་དེ་མང་འགྲོ་གི་འདུག་ད་དེ་འདྲས་བྱས་ནས་ཁྱེད་རང་ཕོ་བ་ལ་གཉན་ཁ་ཆགས་པ་རེད་བ། ཕོ་བ་རྡོལ་བཞག་ཟེར་ཡག་ལ་སོགས་པའི་གནས་ཚུལ་མང་པོ་ལྷག་གི་འདུག་གསུམ་པ་དེ་ག་རེ་བཤད་ཡོད་ན་སྙིང་ན་བ། ད་ང་ཚོས་ཆང་ཨ་རག་མང་དྲགས་པ་ཡིན་ན་ཁྱེད་རང་གི་སྙིང་གི་འཕར་ཡག་ལ་སྐྱོན་བརྒྱབ་ནས་ཡིན་པ་ཡིན་ན་འཕར་ཡག་གི་འདི་ག་རེ་ཟ་ཚད་གཞི་དེ་ཏག་ཏག་མ་བསྡད་བྱས་རེད་བ། ད་དུང་སྙིང་ལ་ཟུག་བརྒྱབ་པ། རྒྱ་སྐད་ནས་བཤད་པ་ཡིན་ན་绞痛ཟེར་བ། ཁྲིམས་བརྒྱབ་བྱས་ཟུག་བརྒྱབ་མཁན་ཞིག་མི་འདུག་འོ་དེའི་བཟོ་འདྲ་དེ་འདྲའི་གནས་ཚུལ་ལྷག་གི་འདུག་ཨ་ནི་སྙིང་མི་བདེ་བ་དང་བང་བསྡམས་པ་ལ་སོགས་པ་དེ་འདྲའི་གནས་ཚུལ་ལྷག་གི་འདུག་འོ་དེ་འདྲ་རེད་ཤག་ལ། ད་བཞི་པ་དེ་ག་རེ་བཤད་པ་ཡིན་ན་ང་ཚོའི་གི་ཤ་གནད་དང་ང་ཚོའི་གི་ཚིགས་ཐོག་ཟུག་རྒྱག་ཡག་ཡིན་པ། ད་དེ་མི་མང་པོ་ཅིག་གིས་རྒྱུས་མངའ་ཡོད་ཀྱི་རེད་བ། ཆང་ཨ་རག་བཏུང་དྲགས་པ་ཡིན་ན་ག་འདྲ་བྱེད་ཀྱི་རེད་ཟེར་བ་ཡིན་ན་ཁྱེད་རང་གི་རུས་ཟུག་རྒྱག་མཁན་བཟོ་འདྲ་རེད་བ། ཨ་ནི་ང་ཚོའི་གི་ཚིགས་ཐོག་གཉན་ཁ་བྱས་པ། ད་དུང་ག་རེ་བྱེད་དགོས་རེད་བཤད་པ་ཡིན་ན། ལུས་པོ་མི་བདེ་བ་དང་། ང་ཚོའི་གི་ཤ་དང་ཚོ་ཁ་ས་ཁ་ནས་རྒྱབ་མཁན་བཟོ་འདྲ་དེ་འདྲ་བྱེད་ཀྱི་འདུག་བ། འོ་ད་དེ་འདྲ་བྱེད་དུས་ཙམ་པ་ད་ཁྱེད་རང་བཏུང་དྲགས་པ་རེད་ཟེར་གོ་རེད་ད། དེར་བརྟེན་ནམ་རྒྱུན་ལྡན་ནས་གནས་ཚུལ་དེ་འདྲ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་མ་མཆོད་ལ།